ཤར། ད་ག་ནང་བཞིན་བ་སྔོན་འཇུག་ཡོད་དེ་བ་ཀ་ར་ཀ་པི་ཀར་ཟེར་དུས་མཆུ་ཏོ་དེ་མར་བཙུམ་བྱས་གཞི་ནས་ཨ་ནི་ཡར་གདངས་བྱས་ཀར་ཟེར་ཐོན་དགོས་རེད། དེའི་སྒང་ལ་ཡང་ད་སྔོན་འཇུག་ཅིག་ཡོད་པ་ཡིན་ན་ཏོག་ཙམ་ལས་སླ་གི་རེད། ད་འུ་ཀ་ར་དི་ཀར། དི་ཀར་ཅེས་བྱས་མཆུ་བཙུམ་པའི་རྩོལ་བ་ལ་བརྟེན་མི་དགོས་བྱས་ནས་ལྕེ་ལེ་ཡར་སྐེ་ལ་གཏུགས་བྱས་བྱས་དི་ཀར་ཅེས་ལབ་རྒྱུ་འདུག་ཨང་། ད་བ་སྔོན་འཇུག་ཡོད་ཚད་དུ་ཨ་ལས་མཆུ་ཏོ་མར་བཙུམ་ཨ་ནི་ཡར་གདངས་བྱས་ཀར་ཅེས་ཐོན་དགོས་པ་རེད། པི་ཀར་ཅེས་བྱས་དེ་གཉིས་བར་ལ་རྩོལ་བ་དྲག་ལོས་ཏན་ཏན་ཁྱད་པར་ཅིག་ཡོད་རེད། ད་ཞིབ་འཇུག་གི་ཐོག་ནས་ཤེས་དགོས་མ་གཏོགས་ཞིབ་འཇུག་མེད་པ་བྱས་ད་ག་སེ་ལབ་ཀྱི་བསྡད་ན་ཡོང་གི་མ་རེད། དེང་སང་སྐད་ལ་གཞི་བཅོལ་བྱས་སྐད་བཤད་ཀྱི་བསྡད་ན་ཡོང་རྒྱུ་མེད་པ་བྱས། ད་གོ་བ་དང་ཅི་ལྟར་བཏང་ཡ་རེད། འོ་འདུག་བྱས་བྱས་ད་ལྟ་འདི་ཞུ་དགོས་པ་རེད། ད་སྔོན་འཇུག་ཕོ་ཡིག་རང་ཉིད་གང་ལ་སྦྱར་བའི་མིང་གཞི་ལ་ཡང་སྦྱར་ནས་ངག་ཏུ་འདོན་པའི་ཚེ་སྒྲ་དང་རྩོལ་བ་གཉིས་ཀ་དྲག་པ་ཡིན་དགོས་ཡོད་ཙང་ཕོ་ཡིག་རེད། ཕོ་ཡིག་རེད། ད་སྔོན་འཇུག་མ་ནིང་ག་ད་གཉིས་དེ། དཔེར་ན། ད་འུ་ཀ་ར་ཀར་ཟེར་ནས་དེ་གར་ཨ་ནི་གོ་ད་ན་དན་ཞེས་ལབ་བཤད་དུས་སྔོན་འཇུག་མ་ནིང་ག་དང་ད་གཉིས་རང་ཉིད་གང་ལ་སྦྱར་བའི་གཞི་མིང་གཞི་དུ་སྦྱར་རྗེས་ངག་ནས་འདོན་པའི་ཁ་ཐུག་ད་སྒྲ་དང་རྩོལ་བ་གཉིས་ཀ་ཕོ་ཡིག་ལས་ཀྱང་ཞན་པ་ཆགས་རེད། མོ་ཡིག་ལས་ཀྱང་སྒྲ་དྲག་པ། ཕོ་མོ་གཉིས་ཀྱི་ད་སྒྲ་རན་པ་ཞིག་ཆགས་དང་སྒྲ་རྩོལ་རན་པ་ཞིག་ཆགས་ནས་མ་ནིང་ཟེར་ལབ་ར། ད་འུ་ཀ་ར་དི་ཀར། ག་འུ་ད་ན་གི་དན་ཅེས་བྱས་ཕོ་ཡིག་ལས་ཀྱང་སྒྲ་རྩོལ་ཞན་པ་ཞིག་རེད། མོ་ཡིག་ལས་ཀྱང་སྒྲ་རྩོལ་དྲག་པ། སྒྲ་དང་རྩོལ་བ་གཉིས་ཀ་ཡང་ཏོག་ཤུགས་ཆེན་པོ་ཅིག་ལ་ཡང་བརྟེན་བྱས་ཐོན་དགོས་ཆགས་རེད། ད་ལྟ་ནས་དེ་ལ་ཡང་ཨ་ནི་འའོ་ད་ན་རོ་འདོ་ན་འདོན་ཅེས། སྔོན་འཇུག་མོ་འ་ཡིག་རང་ཉིད་གང་ལ་སྦྱར་བའི་གཞི་མིང་གཞི་དེ་དང་སྦྱར་ནས་ངག་ཏུ་འདོན་པའི་ཚེ་ཨ་ནི་སྒྲ་རྩོལ་ཞན་པ་བྱེད་དགོས་ར། འའོ་ད་ན་རོ་འདོ་ན་འི་འདོན་འི་འདོན་ཅེས་འ་གི་སྒྲ་གདངས་ཆུང་ཆུང་ཅིག་ཡོད་པའི་ཐོག་ནས་འདོན་འི་འདོན། འི་འདོན་ལབ་པ་ལས་གི་འདོན་ལབ་པ་ལྕགས་ས་ང་ཡོད་རེད། ད་གི་འདོན་ཡོད་པས་ན། འི་འདོན་ཅེས་ལབ་པ་ལས་གི་འདོན་ལབ་པ་ཡིན་ན་གི་ཅེས་དུས་ཕ་གིའི་རྩོལ་བ་འདིང་ནས་ཅིག་ཕ་གིའི་ལྕེ་ལེ་ཡི་གེ་དཀྱིལ་དེ་རྐན་ལ་ཡར་ཐུག་གི་འདོན་ཅེས་ལབ་དགོས། རྩོལ་བ་དམིགས་བསལ་ཅིག་བསྟེན་དགོས་དང་། བྱས་ཙང་འི་འདོན་འ་སྔོན་འཇུག་ཡོད་པའི་གི་འདོན་ལས་ཀྱང་ག་སྔོན་འཇུག་ཡོད་པའི་གི་འདོན་འདི་ལ་ཡ་ཏོག་ཙམ་ལྕགས་ས་ང་ཟེར་ནས་མི་འདུག་རྩོལ་བ་དེ་ཤུགས་ཆེ་ཅིག་ལ་ཡ་བརྟེན་ནས་ཐོན་དགོས་ཅེས་ང་རང་ཚོ་པའི་ཞིབ་འཇུག་བྱས་པ་ན་གསལ་པོ་རེད། དེ་ཚོ་གསལ་པོ་རེད། དེ་ལས་ཀྱང་འི་འདོན་ཟེར་ལབ་པ་ན་ལས་སླ་ཡོད་རེད། སྟབས་བདེ་ཡོད་རེད། བྱས་ཙང་མོ་ཡིག་ཅེས་ཆགས་རེད་ད། ད་ནི་ཤིན་ཏུ་མོ་ཤིན་ཏུ་མོ་རེད་ཅེ་ན་ཨ་ནི། ཤིན་ཏུ་མོ་མ་ཡིག་ཤིན་ཏུ་མོ་མ་ཡིག་རང་གང་ལ་སྦྱར་བའི་གཞི་མིང་གཞི་མིང་གཞི་དེ་སྦྱར་ནས་ངག་ཏུ་འདོན་པའི་ཚེ་སྒྲ་དང་རྩོལ་བ་གཉིས་ཀ་མོ་ཡིག་ལས་ཀྱང་སྒྲ་ཞན་པ་སོང་ཙང་ཤིན་ཏུ་མོ་ཟེར་ལབ་རེད་ད། ཧ་ཅང་གི་སྒྲ་ཞན་པ་ཟེར་ཡ། ཤིན་ཏུ་ཟེར་ཡ། ཧ་ཅང་ཟེར། མོ་ཟེར་ཡ་དེ་ཞན་པ་ལ་གོ་བྱས་བྱས་ཧ་ཅང་གི་སྒྲ་ཞན་པ་ཟེར་བྱས་སྒྲ་ཞན་པ་དེ་མོ་ཡིག་བྱས། དེ་ལས་ཀྱང་ཞན་པ་སོང་ཙང་ཧ་ཅང་གི་སྒྲ་ཞན་པ་ཟེར་ཡ་སོར་ཆགས་རེད། ད་ག་འདྲ་ཆགས་རེད། ད་སྟབས་བདེ་ཡ་རེད། མོ་ཡིག་ལས་ཀྱང་སྒྲ་རྩོལ་སྟབས་བདེ་ཡ་ཆགས་དོན། མོ་ཉ་མ་མཆུ་བཙུམ་པའི་རྩོལ་བ་ལ་ཇི་ལྟར་བསྟེན་གྱི་རེད་དེ། ཕོ་ཕ་ཡིག་དེ་མཆུ་བཙུམ་པའི་རྩོལ་བ་ལ་བསྟེན་གྱི་རེད་དེ། དེ་ཕོ་ཕ་ཡིག་གི་མཆུ་བཙུམ་པའི་རྩོལ་བ་བསྟེན་པ་ལས་ཀྱང་། ག་ས་ཤིན་ཏུ་མོ་མ་ཡིག་མཆུ་བཙུམ་པའི་རྩོལ་བ་བསྟེན་པ་དེ་ལས་སླ་རེད། མོ་ཉ་མ་མི་ཉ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 མ་ཞེས་སྟབས་བདེ་བོ་ཞེ་པོ་ཅིག་ལབ་རྒྱུ་རེད། འདི་སྔོན་ལ་བ་སྔོན་འཇུག་ཡོད་པ་ན་ཕི་ཅེས་ལབ་དགོས་ཞེས་དེ་རྩོལ་བ་དྲག་པོ་རེ་བྱེད་ཀྱི་རེད། མ་ཡོད་པ་ནི་འདིའི་མིང་གཞི་དང་མཉམ་དུ་ཕར་འདྲེས་བྱས་ལབ་ཐུབ་ཡག་བྱེད་དགོས་རེད། མི་ཉམ་ཉམ། མོ་ན་ར། མོ་ན་ར་མི་ནར་མི་ནར་མི་ནར་ཅེས་བྱས་སྟབས་བདེ་ཡག་རེད། དེ་སོང་ཙང་སྔོན་འཇུག་སོ་སོ་རང་གང་ལ་སྦྱར་བའི་གཞི་མིང་གཞི་ལ་སྦྱར་ནས་ངག་ཏུ་འདོན་པའི་ཚེ་སྒྲ་རྩོལ་དྲག་ཞན་གྱི་ཁྱད་པར་ཞིབ་འཇུག་གི་ཐོག་ནས་ཨ་ནི་ཡོད་རེད་མ་གཏོགས་ཞིབ་འཇུག་མེད་པ་ཡིན་ན་དེང་སང་སྐད་བཏོན་པ་ཡིན་ན་ཡོད་མ་རེད། བྱས་ཙང་དེ་ཁྱེད་རང་ཚོ་ངེས་པར་གནང་ཡ་དེ་རེད་ད། སྒྲ་རྩོལ་དྲག་ཞན་གྱི་ཁྱད་པར་ཅིག་ཡོད་རེད་ཟེར་དེ་ཡ་དེ་གཅིག་དེང་སང་སྐད་དེ་སྟོན་རྒྱུ་མེད་པ་བྱས། སྔར་བོད་སྐད་བོད་སྐད་ཡང་དག་པ་ཅིག་ཡོད་བསྡད་པའི་སྐབས་ཀྱི་གནས་ཚུལ་བོད་སྐད་ལ་གཞི་བཅོལ་བྱས་གཞུང་དེ་གཏན་འབེབས་བྱེད་དགོས་ཀྱི་ཡོད་ཙང་། གཞུང་དེའི་ནང་ལ་ཡང་ད་སྔོན་འཇུག་ཕོ་ཕ་ཡིག་སྔོན་འཇུག་ལྔ་པོ་དེ་དག་རང་གང་ལ་སྦྱར་བའི་མིང་གཞི་ལ་སྦྱར་ནས་ངག་ཏུ་འདོན་པའི་ཚེ་སྒྲ་རྩོལ་དྲག་ཞན་ཁྱད་པར་ཡོད་རེད་གསུངས་དེ་ཡ་དེ་དངོས་ཡོད་གནས་ཚུལ། སྐབས་དེ་དུས་དངོས་ཡོད་གནས་ཚུལ་དེ་སྟོན་ཅིག་གསུངས་པ་རེད། ད་སྐབས་དེ་དུས་དངོས་ཡོད་གནས་ཚུལ་དེ་དེང་སང་ད་གོ་ལྡོག་བྱས་ཨ་ནི་ཁྱོད་འབྲེལ་བ་ཁྱོན་ནས་མེད་མཁན་ཆགས་ཚར་བ། ད་དེང་སང་དེ་འདྲས་ཀྱི་འདོན་ཁ་ཅིག་དང་ཕལ་ཆེར་འདི་ག་རེ་ཟེར་གྱི་ཡོད་ན། འདི་བོད་སྐད་རྒྱག་གི་མི་འདུག་འདི་ཁྱད་མཚར་ཅིག་ལབ་གི་འདུག་ཟེར་ཡ་བཟོ་འདྲ་བྱེད་ཀྱི་རེད། དེང་སང་སྐད་དག་པོ་ཅིག་ལབ་ཡིན་ན་ཨ་དེ་ཅིག་འདི་མི་འདི་ཅིག་སྐད་འདི་གྱོང་པོ་ཞེ་པོ་ཅིག་དང་རྩུབ་པོ་ཞེ་པོ་ཅིག་དང་འདི་བོད་སྐད་ཅིག་ལུང་ཁུག་ཅིག་སྐད་རེད་ཤག་ཟེར་ཡ་བཟོ་འདྲ་ཅིག་ཆགས་ཚར་བ། ལུང་པ་ཁ་ཤས་ཨ་ཅེ་སྐད་རྩུབ་ཞན་ཞེ་པོ་དེ་འདྲ་ཡོད་རེད། ཅིག་ང་ཚོས་ཅིག་ཉན་དུས་ཨ་ཧོ་ད་ཅིག་སྐད་ཆ་དེ་ཅིག་རྩུབ་པོ་རུ་ཞིག་གྱོང་པོ་རུ་ཞུ་ཡོད་དེ་ངས་ད་དེ་ཚོའི་ནང་ལ་ཡ་ཁག་ཡོད་མ་རེད། སྔར་གྱི་སྐད་ཀྱི་ཤུལ་དེ་བསྡད་བྱས་བརྩེགས་ཏོག་གི་སྒྲ་གདངས་ཚོ་བེད་སྤྱོད་བཏང་བསྡད་ཡག་དང་། སྔོན་ཆད་ཀྱི་སྒྲ་གདངས་ཚོ་ཆ་ཚང་བེད་སྤྱོད་བཏང་བསྡད་ཡག་གི་རྣམ་གཞག་ཞིག་གླེང་དགོས་ཙང་སྒྲ་དེ་གྱོང་པོ་རུ་ཆགས་བསྡད་ཀྱི་ཡོད་རེད། དེ་ཆགས་དུས་ཙང་ང་རང་ཚོ་ད་གོམས་གཤིས་དེ་དེ་ཚོ་ཁྱོན་ནས་བེད་སྤྱོད་བཏང་གི་མེད་པའི་གི་སྐད་དེའི་ཐོག་ལ་གོམས་གཤིས་སྦྱང་དགོས་ཙང་དེ་ཚོ་དངོས་སུ་བེད་སྤྱོད་བཏང་ངས་གླེང་དུས་ཀོ་ནས་ཆགས་འོ་དེ་འདྲའི་སྐད་དེ་གྱོང་བ་ལ་ཟེར་ཡ་ཅིག་ཆགས་བསྡད་ཀྱི་འདུག་འོ་ད་སོ་སོའི་སྐད་ལ་སོ་སོས་ངོ་མ་ཤེས། སོ་སོའི་སྐད་ལ་སོ་སོས་གི་དམའ་འབེབས་བྱེད་དགོས་གནས་ཚུལ་དེ་འདྲས་ཆགས་ཚར་རེད། ད་སོ་སོ་རང་གི་ནོར་འཁྲུལ་རེད། ད་སོ་སོའི་ངོས་ནས་འདི་ལམ་ཁ་དེ་ལ་ཡ་ཨ་ནི་བེད་ཆེ་ཡར་རྒྱས་བཏང་ཡ་སྐད་ཉམས་རྒུད་མ་འགྲོ་སོ་སོ་ལས་འགན་དེ་སོ་སོ་རང་ཉིད་ལ་ཡོད་རེད་མ་གཏོགས་ཅིག་གཞན་དག་ཅིག་གིས་བྱེད་ཀྱི་རེད་ཅེས་བྱས་སྒུག་བསྡད་ཡ་ཡོད་མ་རེད། སོ་སོས་སྐད་ཆ་བཤད་པའི་སྐབས་རེད། ཡི་གེ་བྲིས་པའི་སྐབས་གང་དང་གང་ཡིན་ནའི་གནས་སྟངས་དེ་འདྲས་ཅིག་ཧ་གོ་བའི་ཐོག་ནས་སོ་སོས་ཉམས་ལེན་སྐྱེལ་དགོས་པ་རེད་ད། ལུང་པ་ཁ་ཤས་དེ་འདྲས་ཡིན་པ་དེ། ཕྱོགས་གཅིག་ནས་ང་རང་ཚོ་དེང་སང་སྐད་ཁྲོད་ནང་ཏོག་ཙམ་ཡོད་རེད། ཡོད་རེད། ཆ་ཚང་ཅིག་བེད་སྤྱོད་གཏོང་གི་མ་རེད་དེ། ད་མང་པོ་ཅིག་ཉམས་བྱས་ཤུལ་རེ་ཅིག་ཡོད་དེ། སྔས་མ་སྔོན་འཇུག་དང་རྗེས་འཇུག་རེད། བརྩེགས་མའི་ཡི་གེ་གང་ཡོད་དེ། སྒྲ་གདངས་དེ་སྔས་མ་དངོས་གནས་འདུག་བྱས་ཇི་མ་ཇི་བཞིན་བེད་སྤྱོད་གཏོང་གི་ཡོད་པ་དེ་དེང་སང་ཤུལ་རེ་ཅིག་ཡོད་རེད་མ་གཏོགས་ཆ་ཚང་ཡོད་མ་རེད། ང་རང་ཚོ་དཔེ་ཆ་བཞག་པ་ན། སྐད་ཆ་ནང་མ་གོ་བ་རེད། རྡོ་རྗེ་ལབ་དུས་རྡོར། ར་ད་བཏགས་རྡ་ན་རྡོ་ར་རྡོར་ཡོད་མ་རེད། རྗེས་འཇུག་མ་རེད། རེད་དེ་ར་ལབ་དགོས་ཡ་ཡི་གེ་གང་ལ་ར་བསྐྱར་དུ་སྦྱར་དྲང་པོ་བྱེད་ཡོད་ཙང་འདི་ར་དེ་བེད་སྤྱོད་གཏོང་དགོས་རེད། རི་རྡོ་རི་རྗེ་ཆགས་ར། རི་རྡོ་རི་རྗེ། རི་རྡོ་རི་རྗེ་ཅེས་འདི་ར་བཅོས་ཙང་འདི་ར་དེ་བེད་སྤྱོད་བཏང་བསྡད་པ། འདི་ར་དེ་མེད་པས་ན། རྡོ་རྗེ་ཟེར་ཡ་ཞིག་ཁྱེད་ན་ཁྱོན་གླེང་མ་རེད། རྡོར་ཟེར་བའི་རྗེས་འཇུག་གི་སྒྲ་གདངས་སོགས་ཞིག་ཁྱོན་གླེང་མ་རེད། དེ་མགོ་ཅན་རང་མགོ་ཅན་གྱི་ཡི་གེ་ཅིག་ཡོད་པ་འདི་རྗེས་འཇུག་གི་ཚུལ་ཟེར་ནས་མི་འདུག་རྗེས་འཇུག་ནང་བཞིན་གྱི་མ་སྒྲ་གདངས་ཅིག་མཉམ་དུ་མགྱོགས་པོ་ཞིག་སྦྱར་ཅིག་ཀློག་ཡོང་དུས་རྗེས་འཇུག་ནང་བཞིན་ཆགས་འགྲོ་གི་རེད། དེ་ནང་བཞིན་རྒྱ་མཚོ་ལབ་ཡོང་དུས་ཁོ་ན་ཞེ་དྲག་དག་པོ་ལབ་དགོས་རེད། དགའ་རོགས་བྱེད། རྒྱ་མཚོ་ཟེར་ལབ་ལས་རྒྱ་མཚོ་ཟེར་ཡ་སྒྲ་དག་ཡོད་རེད། གང་ཡིན་ཟེར་ན། མཚོ་གི་སྔོན་འཇུག་མ་ཡིག་དེ་བེད་སྤྱོད་གཏོང་གི་འདུག་རྒྱམ། བྱས་བྱས་ཡིན་དུས་སྦྱར་ཡོང་དེ་ཕ་གི་མི་གཏའ་མ་རྒྱ་ལ་སྦྱར་འགྲོ་གི་རེད་བ། དེ་ཡིན་ནའི་ག་ད་ཕ་གི་སྔོན་འཇུག་མ་ཡིག་གི་སྒྲ་གདངས་ཅིག་ཐོན་བསྡད་ཀྱི་འདུག་བ། དེ་ཐོན་བསྡད་ཡ་དེ་མི་གི་མོ་ཚ་ན་རོ་མཚོ་ཟེར་ཁོ་རང་གི་སྔོན་འཇུག་དེ་ཚོ་ཨ་ནི་གཏའ་མའི་གི་ཨ་ནི་མིང་གཞི་ལ་སྦྱར་ཅིག་ཀློག་དགོས་རེད་བ། ཡོད་པ་ཅིག་གསལ་པོ་ཆགས་འོང་བ། ཁོ་རང་སྒྲ་གདངས་འདུག་ཐོན་གྱི་ཡོད་པ་རེད། ད་ནས་ཅིག་བྱ་རྒོད་མི་རྒོད་བྱས་བྱས་ཡིན་གཅིག་མིན་གཅིག་ཕ་གིའི་རྒྱབ་ལོགས་དེ་མི་རྒོད་ཅིག་སླེབས་བྱ་རྒོད་ཅིག་འགྲོ་གི་ཟ་བྱས་བྱས་བྱར་བྱས་བྱས་ར་ཅིག་ཐོན་བསྡད་ཡ་དེ་ཕ་གི་ར་ཀ་བཏགས་རྒ་ན་རོ་རྒོ་ཡོད་པའི་དེའི་ཐུགས་རྗེ་བཀའ་དྲིན་གྱིས། དེ་ཕ་ཡ་དེ་བྱ་བྱས་བྱས་ད་བྱ་རྒོད་ར་ར་འདུག་བ། བྱས་ཙང་དེ་ལ་ཡ་བྱར་རྒོད་བྱེད་ལ་བྱེད། ཕལ་ཆེར་ད་འདི་གི་སྒྲ་གདངས་ནང་ལ་ཡ་རྗེས་འཇུག་ད་ལབ་ཀྱི་མི་འདུག་བ། དེ་གཞན་ཕལ་ཆེར་ལབ་ཀྱི་འདུག་བ། ཡིན་ནའི་ད་སྒྲ་གདངས་གསལ་པོ་ཡོད་མ་རེད། བྱ་མ་རེད་བ། བྱ་བྱ། བ་དང་ཡ་ད་ཡོད་དེ་བྱར་རྒོད་ཆགས་ར། བྱར། བྱར་རྒོད། ར་ག་ན་རོ་ད་བྱས། འདི་ཆགས་ར། ཡིན་ནའི་ད་འདི་བྱ་ཅིག་བྱ་ཆགས་པ་རེད། བྱ་ཆགས་ཡོད་དུས་ཁོ་རེ་ཨ་རེ་སྒྲ་གདངས་འདི་གི་འོ་ང་རང་ཚོ་དཀའ་ངལ་འཕྲད་བྱས་འདི་བྱ་འདི་དང་བ་ཡ་ད་བྱ་འདི་ནོར་འགྲོ་གི་འདུག་ཨ། ནོར་འགྲོ་ཡ་སྒྲ་གདངས་གཅིག་པ་ལབ་ས་འདི་རེད་བ། སྔར་གྱི་ཀློག་སྟངས་བྱས་འདི་འདི་རེད། བྱ་བྱ་རྐྱང་རེད། འདི་ལོས་ན་བྱ་ཆགས་བྱ་ཆགས། བྱ་ཆགས་རེད། ད་དེ་འདྲའི་རིགས་ལ་ཡང་ཁ་ཤས་ཡང་དབུས་སྐད་ནང་དེ་བ་ལ་ཡང་དེ་ཚོ་ཡ་ད་ཡོད་དེ་ངས་དང་ཨོ་ར་ད་ཡོད་དེ་ངས་དེ་འདྲ་ལ་ཡང་ཡང་ཁོ་མིང་གཞི་སྒྲ་གདངས་དེ་གསལ་པོ་ཞིག་ཐོན། ཨ་ནི་གང་ཟེར་བ་རེད། འདོགས་ཅན་གྱི་རང་གང་ཟེར་ཡ་ད་ར་ད་ལབ་སྟངས་སྒྲ་གདངས་དེ་གསལ་པོ་མ་ཐོན་དེ་ཡང་ཆགས་མ་གཏོང་། ཡིན་འདི་དབུས་སྐད་ཁ་ཤས་ནང་ཡང་མིང་གཞི་ག་རེ་མ་ར་འཕྲོད་ཀྱི་རེད། དེ་ལས་དེའི་གི་བི་གའི་འདོགས་ཅན་ཡི་གེ་ག་རེ་ཡོད་མེད་ཁྱོན་ནས་ཧ་མ་གོ་བ་བྱས་འདོགས་ཅན་ཡོད་པ་དེ་མེད་པ་བཟོས་འགྲོ་ཡ་བྱེད་ཀྱི་རེད་བ། ང་རང་ཚོ་དཔེར་ན་ཆ་བཞག་ན། ཡི་གེ་ན་ད་དུས་ཚོད་སྐད་ཆ་བྲང་ཁོག་ཟེར་ག་ཅིག་བར་བྲང་ཁོག་བྲང་ཁོག་བྲང་ཁོག་ཟེར་བ། བྲང་ཁོག་ཟེར་ད་བྲང་དེ་ག་རེ་ཞིག་ལབ་དགོས་ཡོད་ན། བ་ར་ད་བྲ་ང་བྲང་ཟེར་བྲིས་དགོས་ཡོད་དང་། ག་ར་ད་གྲ་ང་གྲང་ཟེར་བྲིས་དགོས་ཡོད་དང་། ད་ར་ད་དྲ་ང་དྲང་ཟེར་བྲིས་དགོས་ཡོད་དང་། དོགས་པ་ཟ་ཡ་ཆགས་ཚར་རེད། བྲང་ཆགས་རེད། བྲང་ཆགས་ཚར། ད་ཡང་དབུས་སྐད་ཐོག་ནས་དེ་མིང་གཞི་དེ་གསལ་པོ་བཟོ་གི་རེད། རེད་དེ་ལས་འདོགས་ཅན་གྱི་ར་བཏགས་སྒྲ་གདངས་དེ་ཁྱོན་མེད་པ་ཞིག་ལབ་པ་དང་། དབུས་སྐད་ནང་བ་མགོ། བ་བྲིས་ཡག་རེད་ཤག་མིང་གཞི་བ་རེད་ཤག་ཟེར་གསལ་པོ་དེ་ནས་བ་མགོ་ཟེར་ལབ་ཤེས་པ་རེད། ད་དབུས་སྐད་ནས་སྐྱོན་ག་རེ་ཆགས་དེ་ར་ཏ་ལབ་དགོས་མ་རེད། ར་ཏ་དེ་མ་ལབ་ས་བ་མགོ་ཟེར་ལབ་ཤེས་པ་རེད། ཡིན་ནའི་བྱས་ཙང་ག་ད་ཡིན་རྒྱུ་ག་རུ་སླེབས་རེད། ད་ར་ཏ་ལབ་ན་བྲང་ཆགས། ར་ཏ་ལབ་ན་བྲང་ཆགས་རེད། དེ་དུས་ད་བྲང་དང་བྲང་ཟེར་དུས་གོ་ནས་དང་ཐོག་ཕལ་ཆེར་བྲང་ལས་བང་དེ་དང་ཐོག་ཏོག་ཙམ་སྒྲ་དག་གར་ཡོད་ས་རེད། དེ་མིང་གཞི་རྩད་ཆོད་འདུག་རེད། མིང་གཞི་གང་ཡིན་མིན་རྩད་ཆོད་འདུག་རེད། ད་ནི་མཚམས་མཚམས་ཁ་ཤས་ལ་ཡ། སྒོ། སྒོ་ཕྱེ་བ་ཟེར་ཡ་ཤོར་བ། ང་ཚོ་སྒོ་ཕྱེ་ཟེར་ལབ་དུས་གོ་ནས། ད་ཕྱེ་དེ། མིང་གཞི་དང་འདོགས་ཅན་མཉམ་དུ་སྦྱར་བྱས་ཀློག་ཡོང་དུས་ཕྱེ་ཟེར་ལབ་ཤར་བ། ད་ཕྱེ་ཁ་ཐུག་ལ་ཡ་ང་རང་ཚོ་ཆ་འགྲེང་བུ་ཆེ་དང་མའོ་ཆ་འགྲེང་བུ་ཆེ་དང་འོ་ཡ་ཆ་འགྲེང་བུ་ཆེ་དང་ཆེ་དང་ཕ་ཡ་ད་ཆ་འགྲེང་བུ་ཕྱེ་ག་རེ་མེད་ཧ་མ་གོ་གང་ག་ཕྱེ་ཕྱེ་སྒྲ་གདངས་རེད་བ། ད་མིང་གཞི་ག་རེ་མེད་རྩད་མ་ཆོད་ཆགས་རེད། ད་ཡང་དབུས་སྐད་ཐོག་ནས་ཅིག་བསམ་བློ་བཏང་དུས་མཚམས་མཚམས་སྒོ་ཕེ། སྒོ་ཡར་ཕེ་ད། ཕེ་ཟེར་ཡ་ད་མ་ལ་བྱས་མིང་གཞི་ཕ་རེད་དེ་འདྲའི་སྟོན་དགོས་རེད། སྒོ་ཕེ་གི་འདུག་ཟེར་བྱས་བྱས། སྒོ་ཕེ་སོང་ཟེར་ཡ་བྱས་བཤད་ཡ་བྱས་ཡོད་རེད། ཨོ་དེ་འདྲས་བྱས་ད་ལུང་པ་སོ་སོ་གང་ག་ནང་ཡ་སྐད་དེ་འདྲས་བྱས་བྱས་པས་ཟུར་ཆག་ཏོག་ཏོག་ཕ་གིའི་ཅིག་སྔར་གྱི་སྐད་ཀྱི་ཕ་གིའི་ཟུར་སྒྲ་གདངས་ཀློག་ཚུལ་ཤུལ་རེ་ཅིག་ག་བ་ག་སར་ཡོད་རེད། ག་བ་ག་སར་ཡོད་རེད། མོན་དང་ལ་དྭགས་དང་འོང་དང་འབྲུག་ལ་སོགས་པ་དེ་འདྲས་དང་ང་རང་ཚོ་གི་མདོ་སྟོད་སྨད་དབུས་གཙང་ལ་སོགས་པ་ཚང་མ་ལོག་ལ་ཡ་ལུང་ཚན་ག་གའི་ནང་ལ་ཡ་སྔར་གྱི་ཕ་གིའི་སྐད་ཟུར་ཕྱིན་པ། ལུང་པ་ག་གའི་ནང་ཏོག་ཏོག་ཏོག་ཏན་ཏན་ཡོད་རེད། གང་ཡིན་ཟེར་ཤུལ་ལྷག་ལུང་པ་ག་གའི་ནང་། སྔར་སྐད་ཇི་མ་ཇི་བཞིན་ལུང་པ་འདི་ནང་རྒྱག་གི་རེད་ཟེར་ཡ་ཆོས་ཅན་ལུང་པ་གཅིག་ཆོས་ཅན་བཙུགས་ཡ་ཡོད་རེད་ཟེར་ན་ག་བ་གཅིག་ལ་ཡོད་མ་རེད། ག་བ་གཅིག་ལ་ཡོད་མ་རེད། ཟེར་གྱི་རེད། ང་ཚོའི་ལུང་པ་དེ་ཡིག་སྐད་རེད་ད་ཟེར་ཡ་རེད། མ་རེད་མ་རེད། ཁྱེད་ཚོའི་ལུང་པ་དེ་ཡིག་སྐད་མ་རེད། ང་ཚོའི་དེ་རེད་ཅེས་ཅིག་རྩོད་རྒྱབ་ཅིག་ཅིག་བཤད་ཐལ་ཡོད་རེད་དེ་ག་བ་གཅིག་ལ་ཡོད་མ་རེད། མེད་པ་གསལ་པོ་རེད་དོ། ཡི་གེ་དང་སྐད་གཉིས་ཆ་འཕྲོད་ཀྱི་མེད་ན་དེ་ནས་མེད་པ་ཆགས་ཚར་རེད། གང་ལབ་པའི་དེ་ཡི་གེ་ནང་འདུག་གང་ཡི་གེ་ནང་ཡོད་དེ་བས་དེ་ཁ་ནས་ལབ་ཀྱི་འདུག་མི་འདུག་ལྟོས་དང་། དེ་འདུག་ན། ལུང་པ་སུར་གཏོགས་འདུག་ན་དེ་སྐད་དེ་ཆ་ཚང་ཡོད་རེད། དེ་ད་ལྟ་ག་བ་ཅིག་ཡོད་མ་རེད། རེད་དེ་ལས། སྐད་ཀྱི་ཤུལ་ལུང་པ་གང་གའི་ནང་ཡོད་རེད། ལུང་པ་གང་གའི་ཡོད་རེད། མོན་ལ་དྭགས་དུ་བ་ཡིན་ནས་གཙང་མ་ལབ་ཀྱི་འདུག་ང་། གྲངས་ཀ་ལྔ་ལ་ལི་ང་ཟེར་ལབ་ཀྱི་འདུག་ད་ག་རེད། ལི་ང་། ལ་ང་དང་ང་རེད། ལ་དང་ང་ལ་ང་དང་ང་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་པ་ས་སྐྱབས་ཟེར་ཡ་སྐྱབས་ལབ་ཀྱི་འདུག་སྐྱབས། ཞེ་པོ་ཅིག་ཡག་པོ་ལབ་ཀྱི་ཡོད་རེད། ད་ང་ཚོ་ག་རེ་སྐྱབས་རེད། སྐྱབས་རེད། ད་ཕལ་ཆེར་སྐྱབས་ཟེར་ལབ་མཁན་དེ་ནོར་བ་ལ་ང་ཚོས་ངོས་འཛིན་བྱེད་ཡ་ཆགས་ཚར་རེད། འདི་ང་ཚོའི་སྐད་རིགས་མིན་པ་ཅིག་དང་དེ་སྐད་ཅིག་གྱོང་པོ་ཅིག་ལ་ངོས་འཛིན་བྱེད་པ་ཅིག་ཆགས་ཚར་རེད། ཨོ་དེ་ག་ཟེ་ང་ཚོའི་སྐད་ཉམས་ཆག་ཕྱིན་པ་དེ་སོ་སོའི་ངོས་ནས་ངོ་འཕྲོད་བྱས་ཨ་ནི་གནས་སྟངས་དེ་ཚོ་ཅིག་དབྱེ་ཞིབ་བྱེད་ཐུབ་པ་ན་དགེ་མཚན་ཡོད་རེད། བྱས་ཙང་ད་ད་ལྟ་དེ་འཕྲོས་བཤད་བཟོ་འདྲ་ཞིག་རེད། སྔོན་འཇུག་སོ་སོ་རང་གང་ལ་བྱེད་པའི་མིང་གཞི་ལ་ཡང་སྦྱར་ནས་ངག་ཏུ་འདོན་པའི་ཚེ་སྒྲ་རྩོལ་དྲག་ཞན་གྱི་ཁྱད་པར་འགྱུར་སྟངས་དེ་སྒྲ་ཟུར་ཕྱིན་པ་ཀློག་པའི་ཐོག་ནས་ཁྱད་པར་ཆགས་མ་གཏོགས་སྒྲ་ཟུར་ཕྱིན་པ་ཅིག་མ་ལབ་ཡིན་ན་ཨ་ནི་དེ་ལ་ཡང་སྒྲ་རྩོལ་དྲག་ཞན་ཁྱད་པར་གང་ཡང་ཐོན་ཡང་ཡོད་མ་རེད། འོ་ཡང་ད་འདུག་བྱས་བྱས་ད་འདི་སྔོན་འཇུག་ལ་ཡང་ཕོ་མོ་མ་ནིང་རྟགས་ཀྱི་ཁྱད་པར་ཟེར་ཡ་དེ་རྟགས་ཀྱི་ཁྱད་པར་སྤྱི་དང་སོ་སོ་ལ་ཡང་རྟགས་ཀྱི་ཁྱད་པར་ཤེས་དགོས་པའི་རྒྱུ་མཚན་དེ་འདུག་ཟེར་ཡིན།